ལྷན་རྒྱས་ཚང་མ་ལོ་ལྷག་དཀར་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་བརྙན་ཐུང་གཟིགས་མཁན་ལྷན་རྒྱས་ཚང་མ་ལོ་ལ་ཡ་ཐོག་མ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཁ་སང་ངེད་ཀྱི་ཨ་ནི་ང་རང་གི་ཨ་ནི་ཡུ་ཊུབ་ཀྱི་ཨ་ནི་ད་ལྟ་གར་སྟེགས་འདི་ནང་ལ་ཡ་ཨ་ནི་ལོ་ངོ་19་སྔོན་གྱི་ཨ་ནི་བོད་ཁྱིམ་གོ་པལ་པུར་གྱི་ཁང་ཚན་ནང་ཁུལ་དབར་གྱི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གྱི་བརྙན་ཐུང་འདི་འདྲ་ཅིག་འདུག་སེ་འདི་ནང་བླུགས་པ་ཡིན། ཨ་ནི་ཡུ་ཊུབ་ནང་བླུགས་པ་ཡིན། ཨ་ནི་དེ་འདྲ་སོང་ཙང་ཨ་ནི་འདི་ལ་ཡ་ཨ་ནི་ཅིག་ལྷན་རྒྱས་མང་པོ་ཞིག་གིས་ཐུགས་སྣང་གནང་། ད་ག་ནང་བཞིན་དགའ་རྟགས་གནང་། མཆན་བཀོད་གནང་ཤག་དཔེ་མི་སྲིད་དགའ་བོ་བྱུང་། ང་རང་ཡིན་ནའི་ལས་ཐོག་མར་འདུག་དེ་ཚོ་ཚང་མ་མར་ཀློག་དུས་ཙམ་པ་རེ་རེ་བྱས་ནས་ད་ངས་མཆན་མང་པོ་ཀློག་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་གིས་ཁ་ཤས་ང་ལ་ཡ་འདུག་སེ་ཐུགས་རྗེ་ཆེ། ཨ་ནི་ང་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་ཡ་ང་རང་ཆུང་དུས་ཀྱི་སློབ་གྲྭའི་གི་འཚོ་བ་དེ་ཡང་བསྐྱར་ཅིག་དྲན་གསོ་ཐེབས་སོང་ཟེར་མཁན་རེད་དང་། ད་ག་ནང་བཞིན་ཨ་ནི་ང་ཚོ་སྐབས་དེའི་སྐབས་ཀྱི་སློབ་ཕྲུག་ཡིན་དུས་ཙམ་པ་སློབ་ཕྲུག་གི་སོ་སོ་ཙམ་མ་ཟད་སོ་སོའི་སློབ་གྲོགས་མང་པོ་ཅིག་འདུག་སེ་མཉམ་མཐོང་དུས་ཙམ་པ་སེམས་ནང་དཔེ་མི་སྲིད་དགའ་བོ་བྱུང་ཟེར་མཁན་དེ་འདྲ་ད་དེ་དང་དེ་མཚོན་པའི་དཔེ་མང་པོ་འདུག་ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁྱེད་རང་བརྙན་ཐུང་འདི་གཟིགས་དུས་ཙམ་པ་ཚོར་སྣང་ག་རེ་བྱུང་གནང་སོང་། དེའི་སྐབས་དེའི་གི་ཅིག་སློབ་གྲྭའི་གི་ཨ་ནི་འཚོ་བ་ཅིག་ཕྱིར་དྲན་བྱས་སོང་བས། གལ་སྲིད་ཕྱིར་དྲན་བྱས་ཡོད་ན་རྣམ་པ་ཚོ་ཨ་ནི་ག་རེ་དེའི་ནང་ལོགས་ལ་ཡ་ཅིག་སོ་སོའི་གི་ཨ་ནི་མཆན་བཀོད་རོགས་གནང་རེད་བ། ཨ་ནི་ད་ངས་འདི་བརྙན་ཐུང་འདི་ག་རེ་བྱས་ནས་བླུགས་ཡིན་ཞུས་པ་ཡིན་ན། ང་རང་ཡིན་པ་ཡིན་ནའི་ཧོབ་ཏེ་ང་ལ་ཡ་ཅིག་གློག་ཀླད་ནང་ལ་ཁ་སང་གློག་ཀླད་འདུག་སེ་དུས་ཙམ་པ་གློག་ཀླད་ནང་ནས་བརྙན་ཐུང་འདི་རག་སོང་རེད་བ། འདི་ཅིག་ལྟ་དུས་ཙམ་པ་ཕལ་ཆེར་2007་གྱི་ཨ་ནི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་འདི་འདྲའི་ཁང་ཚན་ནང་ཁུལ་དབར་གྱི་འགྲན་བསྡུར་བྱེད་རྒྱུ་ཞིག་རེད་ཤག་འདི་ཟེར་དུས་ཙམ་པ་སློབ་ཕྲུག་ཕོན་ཆེན་པོ་མང་པོ་ཞེ་པོ་ཞིག་འདུག་སྐབས་དེའི་སྐབས་སུ་ང་ཚོ་མཉམ་གཞས་བཏང་དུས་ཙམ་པ་ཧ་ལམ་ཕལ་ཆེར་སློབ་ཕྲུག་60་ལྷག་ཅིག་ཨ་ནི་མཉམ་གཞས་དང་ནང་ལ་ཡ་འདུག་སེ་བྱས་ནས་མཉམ་ཞུགས་གནང་གི་འདུག་དེའི་སྐབས་སུ་ལ་ཡ་ཅིག་ང་རང་ཚོའི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ཅིག་ཁང་ཚན་ནང་ཁུལ་དབར་གྱི་ཅིག་འགྲན་བསྡུར་དང་དེ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཅིག་ཨ་ནི་དེའི་སྐབས་དེའི་གི་ཅིག་སོ་སོའི་ངོས་ནས་ཅིག་ག་ལབ་དགོས་རེད་ད། ལྷག་བསམ་ཟོལ་མེད་ཀྱིས་ཅིག་མཉམ་ཞུགས་གནང་བྱས་པ་དེ་ཨ་ནི་གཞས་དེ་ཚོ་བཏང་དུས་ཙམ་པ་ཞེ་པོ་ཅིག་གི་སོ་སོའི་གི་ཚོར་བ་དང་ལྡན་པའི་ངོས་ནས་བཏང་གི་འདུག་འདི་གི་ཚང་མ་ཅིག་སོ་སོའི་ད་དེའི་སྐབས་དེའི་གི་སློབ་ཕྲུག་མང་པོ་ཅིག་ད་ལྟ་ཕལ་ཆེར་ཚང་མ་ལོ་མཐོ་སློབ་ཐོན་ཚར་བ་ལས་ཀ་བྱེད་མཁན་དེ་འདྲ་ཤ་སྟག་རེད་འདུག་དེ་ཟེར་དུས་ཙམ་པ་ད་ལོ་19་སྔོན་གྱི་བརྙན་ཐུང་འདི་ཚོ་ཅིག་མཐོང་དུས་ཙམ་པ་སེམས་ནང་ལ་ཡང་དམིགས་བསལ་གྱི་དགའ་ཚོར་བྱུང་གི་རེད་བ། ཡང་འདིའི་ཆེད་དུ་ངས་བརྙན་ཐུང་འདི་འདུག་སེ་བྱས་ནས་ཨ་ནི་ཐོག་མར་འདི་ནང་ལ་བཞག